ཐུན་ཏེ་རྫོང་རྨ་བྱང་ཡུལ་ཚོ་འདི་ནི་མདོ་སྨད་རྨ་ཆུའི་བྱང་རྒྱུད་དུ་ཆགས་ཡོད་ལ། ཡུལ་འདིའི་མི་རྣམས་ཀྱིས་ཐོག་མ་ནས་ཕྱུགས་རིགས་འཚོ་སྐྱོང་གི་ལས་ལ་འབད་དེ་ཡོང་བ་ཞིག་ཡིན་པས་ན། གནས་འདི་ན་འབྲོག་པའི་འཚོ་བའི་རིག་གནས་དང་འབྲེལ་བའི་སྲོལ་རྒྱུན་ལག་ཤེས་མི་ཉུང་བ་ཞིག་ཚེ་རབས་ནས་ཚེ་རབས་ཀུན་ཏུ་རྡོ་ལག་བརྒྱུད་ཚུལ་གྱིས་གཅིག་ནས་གཅིག་ལ་གཏད་པའི་བྱུང་རབས་ད་ལྟའི་བར་ཟམ་མ་ཆད་པར་གནས་ཡོད། མང་ཆེ་གཏོང་བ་འཇོག་པ་ད་སོང་ཚེ་རིང་ལུས་མི་འདུག་ག་ལེ། ཨོ་ཡ། ཀམ་ཀ་ལེ་དུ་ཞིག་ཨ་རྒྱ་མ་གི་ནང་། ཡ། ཨ་མ་དེ་རང་ད་ག་ལེ་མ་ཆུ་གི་ཉམས་ལེ་གི་ཀམ་ཀ་ན་ལི་ཇེ་ཡོད་ད་དེ་ཅི་ཡོད། ཁོ་མོའི་མིང་ལ་གསར་མཚོ་ཟེར་ཞིང་། ཁོ་མོ་ནི་ཆུང་དུས་ནས་རྨ་བྱང་ཡུལ་ཚོ་འདི་རུ་འཚར་ལོངས་བྱུང་བའི་འབྲོག་མོ་ཕལ་བ་ཞིག་ཡིན། མདོག་ཆ་གང་ལས་མགོ་སྐྲ་ལན་བུར་བསླས་ཏེ་རལ་རྒྱན་འདོགས་རྒྱུ་ནི། ཁོ་མོར་མཚོན་ན་ཆུང་དུས་ནས་ཆེས་དགའ་ཚོར་ཟབ་པའི་དྲན་པ་ཞིག་ཡིན་ལ། ད་ལྟའི་དུས་ལའང་ཁོ་མོས་རང་ཉིད་ཀྱི་མི་ཚེའི་འཚོ་བ་དང་ཉེ་བར་འབྲེལ་བའི་རལ་རྒྱན་བསླས་པའི་སྲོལ་རྒྱུན་ལག་ཤེས་འདི་ལ་དུང་ཞེན་གྱི་སེམས་པས་ཀུན་ནས་བསླངས་ཏེ། ད་ལྟ་ཁོ་མོས་རྨ་བྱང་བྱང་ཐོག་ཏུ་འབྲོག་པའི་ལག་ཤེས་ཐོན་རྫས་ཐོན་སྐྱེད་བྱེད་སའི་མཉམ་ལས་ཁང་ཞིག་བཙུགས་ཏེ། རང་གི་ཕ་མེས་ནས་བརྒྱུད་ནས་ཡོང་བའི་སྐྲ་རྒྱན་གྱི་རིགས་སུ་གཏོགས་པའི་རལ་བ་གཙོ་བྱས་པའི་སྲོལ་རྒྱུན་ལག་ཤེས་མི་ཉུང་བ་ཞིག་རྒྱུན་འཛིན་བྱས་ནས་ཡོད། ད་རང་ནས་ན་འདི་འབའ་རྫོང་རྫོང་འདི་རྨ་བྱང་གསེར་ཐང་འདི་བུད་མེད་ལྷན་ཚོགས་ཀྱི་ད་ཀྲུའུ་ཞི་དང་མ་ཡིན་དེ་ན་རང་གི་2016གི་ལོ་འདི་དམངས་ཆེན་གྱི་འཐུས་མི་འདེམས་འདི་ད་རྫོང་གི་འཐུས་མི་འདི་ནས་ཕྱིར་རང་2017ན་བུད་མེད་ལྷན་ཚོགས་ཀྱི་འདེམས་བསྐོ་ཡི་ད་རེད། ད་ཀྲུའུ་ཞི་དང་པོ་ད་རེད། ད་འདི་མ་ར་འདི་ཧོང་ཡིན་ན་སློབ་སྦྱོང་བ་སོང་འདི་ད་ལག་རྩིས་ཀྱི་འདེམས་བསྐོ་འདི་ནས་ཕྱིར་རང་ད་རང་གི་བུད་མེད་ཚིག་དམ་པ་ཚིག་འདི་ད་རེད། འདི་ད་ང་ཆོ་གི་ཚབ་སྦྱོང་ཡིན་ད་ལི། དེ་སྟེང་ནས་ད་འདི་ཆེས་གཙོ་བོ་བཟུང་ནོ་རང་གི་ད་ཕ་མེས་ཡང་མེས་གི་ད་རལ་བ་ར་འདི་སྐྲ་ཤད་གཉིས་ཀ་ད་སྲོལ་རྒྱུན་འདི་ད་ཆེས་གཙོ་བོ་བཟུང་ད་ད་ང་ཆོ་ཚབ་སྦྱོང་ཡིན། སྤྱིར་འབའ་རྫོང་རྨ་བྱང་ཡུལ་ཚོ་འདི་རུ་དར་བའི་རལ་རྒྱན་ནམ་རལ་ཆུང་དུ་འབོད་པའི་འདོགས་ཆ་འདི་རིགས་ལ། ཨ་མདོའི་རོང་ཕྱོགས་ཕལ་མོ་ཆེ་ནས་སྐྲ་ལུང་ངམ་སྐྲ་ཐམ་ཟེར་ཞིང་། དེ་དག་གི་དབྱིབས་དང་བཟོ་ལྟ་ཡང་འབྲོག་ཕྱོགས་ཀྱི་འདོགས་ཆ་འདི་རིགས་དང་མ་འདྲ་བའི་ཚུགས་ཀ་སྣ་ཚོགས་ཤིག་མཐོང་གི་ཡོད། ཡིན་ན་ཡང་ཨ་མདོའི་འབྲོག་ཕྱོགས་སུ་བུད་མེད་ཚོས་དང་པོ་ནས་དམར་གདན་ཞེས་ཕྲག་པ་ནས་འོ་ལེ་རྒྱབ་ངོས་ཀྱི་འདབ་ཁའི་བར་དུ་སླེབས་པའི་དངུལ་དུང་གིས་བརྒྱན་པའི་འདོགས་ཆ་འདི་རིགས་འདོགས་པ་རྒྱུགས་ཆེ་ཞིང་། དེ་ལའང་བུད་མེད་ན་ཚོད་དང་འཇིག་རྟེན་མཐུན་འཇུག་གི་བྱེད་སྒོ་དང་བསྟུན་ནས་དངུལ་དུང་ཆེ་ཆུང་ཅི་རིགས་འཇོག་སྲོལ་མི་འདྲ་བ་མང་པོ་ཡོད། དེ་བས་ན་བོད་ཀྱི་ཡུལ་ལུང་སོ་སོའི་འཚོ་བ་རོལ་སྟངས་དང་ཡུལ་སྲོལ་གོམས་གཤིས་མི་འདྲ་བའི་དབང་གིས། ས་ཆ་སོ་སོའི་བུད་མེད་རྣམས་ཀྱི་འདོགས་ཆ་ལའང་རིགས་དང་མིང་གི་འབོད་སྟངས་མི་འདྲ་བ་མང་པོ་བྱུང་དང་འབྱུང་གི་ཡོད། ད་ལྟ་ཡིན་ན་ར་རལ་བ་ཡིན་ན་ར་ད་འབའ་རྫོང་མངའ་འོག་ཟིག་ན་ར་ཡང་ཅིག་མང་ཚོགས་ཟིག་ར་ད་འདི་ས་ནས་རལ་རྒྱ་གི་ཁ་འདེབས་འདི་ང་ཆོ་རྨ་བྱང་གི་མངའ་འོག་འདི་འདི་གི་འདོགས་རྒྱུ་ནི་ཚིག་གི་ད་ད་བར་ད་དང་མ་འབའ་རྫོང་གི་མངའ་འོག་ག་ནས་ད་འབའ་རྫོང་བ་ཐག་ཉེ་ཚ་ར་ག་ནས་ཡང་རལ་བ་ཚེ་གོ་ནི་ད་དེ་ཐོག་ཅིག་ན་འདི་ཕྱི་ར་ར་ཡ་གཉིས་ཀ་བསྒྲིགས་བཞག་ནི་ད་ཞིག་སྒྱུ་རྩལ་ར་ཆེ་ནི་ད་ད་བར་སྟབས་བདེ་བསྐྲུན་ད་ད་ང་ཆོ་འདི་མང་གི་ཚིག་གི་ད་རེད་དེ་གི་ད། འདི་འབའ་རྫོང་མངའ་འོག་ཟིག་དང་ན་ར་ཡང་དེ་གི་རོང་བ་ཡ་ཅང་ཁུར་ཆོ་འདོགས་རྒྱུ་ཡོད་ནི་སྲོལ་རྒྱུན་གི་ད་ང་ཆོ་འདི་འདོགས་ནི་མ་ད། དྲང་མོ་བཤད་ན་འདི་ཅིག་འབྲོག་ཕྱོགས་པ་ད་དར་ཆི་བ་འཇོག་ནི་ད་ད་བར་གང་ཡིན་ས་ཆུ་དར་ཆི་བ་འཇོག་གི་དུམ་ཟིག་ཁོའི་མིང་ལ་ཤེས་རབ་བཟང་བོ་ཟེར་ཞིང་། ཁོ་ཡང་ས་འདིའི་གན་འཁེལ་ཐག་འཐག་གི་རྒྱུན་འཛིན་པ་ཞིག་ཡིན། ཁོས་སྲོལ་རྒྱུན་གྱི་གན་འཁེལ་ཐག་འཐག་གི་ལས་ཀ་འདི་ལ་འཇུས་ནས་མི་ལོ་30ལྷག་འགོར་སོང་བ་རེད། ད་ལྟ་ཁོས་རང་གི་སྡེ་བས་བཙུགས་པའི་མཉམ་ལས་ཁང་འདི་རུ་གཞན་ལ་གན་འཁེལ་ཐག་འཐག་གི་ལག་རྩལ་འདི་ཁྲིད་ཞོར་དུ། འབྲོག་པའི་ཁྱད་ཆོས་དོད་པའི་ཐོན་རྫས་སྣ་ཚོགས་བཏགས་ཏེ། རང་གི་ཕ་མེས་ནས་བརྒྱུད་ཡོང་བའི་གན་འཁེལ་ཐག་འཐག་གི་སྲོལ་རྒྱུན་ལག་ཤེས་འདི་མ་ཉམས་པར་རྒྱུན་འཛིན་བྱེད་མུས་ཡོད། ངའི་མྱིང་ང་ན་ཤེས་རབ་བཟང་བོ་ཟེར། ང་འབའ་རྫོང་རྨ་བྱང་ཡུལ་ཚོ་གསེར་བར་སྡེ་བ་ནས། ད་གི་གན་འཁེལ་ཐག་འཐག་གི་འདི་ཡིན་ན། ང་རང་གི་ཡིན་ཟིག་གི་སྔོན་ཆད་ན་འདིའི་ལག་རྩལ་གྲ་འདི་གཅིག་ར་མེད་གི། ད་གི་ན་ཡ་ར་རྐང་ཚ་རྫོང་དམངས་ཁྲོད་ཁ་ཧྲུལ་སྤྱི་གཉེར་ཁང་དེ་བ་སོང་ང་སོང་ངས་ཟླ་གཉིས་གསུམ་ཟིག་དེ་ནས་གཅིག་བསླབ། དེ་ནས་ཕྱིར་ར་ཡོང་ངས་ད་གི་རང་གི་སྡེ་བའི་ནང་ནས་འདི་ཡི་མཉམ་འབྲེལ་ཁང་བཙུགས་བཏང་ན་འདི་ཡོང་ངས་རང་གི་སྡེ་བ་གི་སྡེ་མི་རིགས་ཀ་དེ་ཧ་ར་གཅིག་བཙལ་ཡི། ད་བཙལ་ཡི་ལོ་གསུམ་བཞི་དེ་མོ་ཟིག་འགོར་ཐལ། སྤྱིར་གན་འཁེལ་ཐག་འཐག་གི་ལག་ཤེས་འདི་ནི་རོང་ཕྱོགས་ལས་འབྲོག་ཕྱོགས་སུ་དར་ཁྱབ་ཤིན་ཏུ་ཆེ་ལ། སྔོན་གྱི་དུས་སུ་འབྲོག་པའི་མི་ཚང་ཞིག་ལ་མཚོན་ན། གན་འཁེལ་ཐག་འཐག་གི་ལག་ཤེས་འདི་མི་ཤེས་མཁན་གཅིག་ཀྱང་མེད་ལ། འབྲོག་ཁྱིམ་གང་སྟེ་ཆེ་བ་མགོ་ཡི་སྦྲ་ནག་ནས་ཆུང་བ་ལག་གི་ཐ་གུ་ཡན་ཆད་ལ་གན་འཁེལ་ཐག་འཐག་གི་ལག་ཤེས་འདིས་མ་ཁྱབ་པ་གཅིག་ཀྱང་མེད་པས་ན། གན་འཁེལ་ཐག་འཐག་གི་ལག་ཤེས་འདི་ནི་འབྲོག་པ་ཞིག་ལ་མཚོན་ན་ཆེས་སྤྱིར་བཏང་གི་ལས་ཀ་ཞིག་ཡིན། ད་འདི་གན་འཁེལ་ཐག་འཐག་འདི་ཐག་གསུམ་གི་འདི་ཡིན་ན་སྔོན་ཆད་ཡིན་ན་འདི་གང་ཟེར་ད་རིག་རྒྱུ་ཡོད་ནོ། ཐག་ར་འདི་ཡིན་ན་ར་ཡོད་ནོ། བར་ཟིག་ནི་ད་འདི་ཉམས་ཐལ་མོ། ཉམས་སོང་ན་ད་འདི་མེད་གི། ད་གི་ད་རང་གི་ཡིན་ན་ར་ད་སྡེ་བ་གི་མཉམ་ལས་ཁང་འདི་མོ་ཟིག་བཙུགས་བཏང་ན་འདིའི་ནང་ཡོང་ད་ལས་བཟོ་བ་ཡིས་ལས་བཟོ་བ་གི་གོ་ན་འགྲོ་ཆེད་ལས་ད་རང་གི་མང་ཚོགས་འདི་ཅིག་ལྷ་བའི་ང་ཆོ་ཧ་ནས་མཉམ་འབྲེལ་ལས་ད་ལས་ད་འདི་ཕྱིར་ར་འཁོར་རེ་ལྷ་གསོ་ཟིག་གོ་ནི་ད་དུ་མོ་ཟིག་རེད། རྨ་ཆུའི་བྱང་རྒྱུད་དུ་གནས་པའི་ཐུན་ཏེ་རྫོང་རྨ་བྱང་ཡུལ་ཚོ་འདི་ནི་སྔ་མོ་ནས་འབྲོག་ལས་ཁོ་ན་གཉེར་བའི་ས་ཆ་ཞིག་ཡིན་ལ། སྤྱིར་ན་འབྲོག་ཕྱོགས་ནས་བུ་མོ་བག་མར་བརྫངས་པ་དང་དུས་ཆེན་སོགས་ཀྱི་སྐབས་སུ་དམར་གདན་དང་ཚེར་རྒྱན་སོགས་འདོགས་པ་ཤས་ཆེ་ཞིང་། ཡིན་ནའང་ཡུལ་འདིའི་འབྲོག་པའི་བུད་མེད་ཚོས་མགོ་སྐྲའི་སྟེང་ལ་དམར་གདན་འདོགས་པའི་སྲོལ་ནི་མེད་ལ། ཁོ་ཚོར་དམིགས་བསལ་གྱི་འདོགས་ཆ་ཞིག་ཡོད་པ་ནི། མགོ་སྐྲ་ལན་བུར་ལུས་པའི་སྣེ་ལ་རལ་རྒྱན་ནམ་རལ་ཆུང་འདོགས་པའི་སྲོལ་དེ་དར་ཆེ་བས། ཐོག་མའི་དུས་སུ་རྒྱན་ཆ་འདི་རིགས་ནི་ཕྱིང་བ་རས་ཀྱིས་བཏུམས་པའི་མ་གདན་ལྟར་རལ་བུར་འདོགས་མཚམས་སུ་ཞེང་ཆུང་ཞིང་། གྲུ་བཞི་མགོ་ཆུང་བ་དེའི་སྟེང་དུ་རོང་ཕྱོགས་ཀྱི་སྐྲ་ལུང་བཞིན་དུ་གོས་སྐུ་སྣ་ཚོགས་ཀྱི་མེ་ཏོག་དང་། གཡུང་དྲུང་། དཔལ་བེའུ་སོགས་བཀྲ་ཤིས་པའི་རི་མོ་ཕབ་ནས་མཚམས་སྤྲས་བྱས་པ་ཞིག་ཡིན་པ་མ་ཟད། ད་དུང་དེའི་སྟེང་དུ་དངུལ་དང་བྱུ་རུ་སོགས་ཀྱི་ཕྲ་རྒྱན་བཏབ་སྟེ། འདབ་ཚུལ་དུ་ཅ་ལ་དམར་པོའི་ཚར་ལོ་བཤིངས་པར་བཤད། རང་ཟིག་ལས་ན་དང་གོ་བྱེད་ཁུ་ཟིག་བསྡུས་དེ་ངས། དེ་གི་འདི་སྦྱོར་དགོ་ནི་འདི་མོ་ཕན་བུ་གཉིས་གཉིས་ཙོག་སྦྱར་དེ་ངས་དེ་ལ་ཁ། གོས་ཤུར་བཞག་དང་ངས་གོས་ཤུར་དམར་བོ་སྦྱར་དང་ངས་དེ་ལ་ཁ། ད་གོས་ཤུར་ནག་པོ་གི་འདི་ཡིན་ནི་ཁ་བཏུམ་དགོ་ནི་རེད། ཁ་བཏུམ་དེ་ངས་དེ་གི་སྐུད་པ་ཀ་ཏྲེའུ་གི་འདི་ཡི་གཡུང་དྲུང་ར་འདི་འཐེན་དེ་ངས་དེ་གི་གསེར་སྐུད་གི་བཟོ་དགོ་ནི། གསེར་སྐུད་དཀར་རུ་གི་བཟོས་དེ་ནས་སེར་རུ་གི་བཟོས་དེ་ཡི་བཟོ་དགོ་ནི་རེད། དེ་ཡི་ཚག་ནི་ར་ད། ད་སྔ་མ་ཅ་ལ་ཧི་ངའི་ཐོག་ག་ཕོག་བཞག་གི་ཕོག་ཆེ་ཆུང་གང་འཇོག་དགོ་ན་དེ་བཞག་གི་ང་ཆུ་དེ་ལ་ཁ་ད་མཐེབ་ར་ར་འདི་བྲིས་བཞག་གི་དེ་ཡི་ལས་ནི་རེད། ཨ་མདོའི་འབྲོག་ཕྱོགས་ཀྱི་བུད་མེད་རྣམས་ལ་མཚོན་ནའང་དུས་རྒྱུན་གྱི་འཚོ་བའི་ཁྲོད་དུ་བཞོ་བཟུང་དང་བློ་གཟུར་སོགས་འབྲོག་པའི་འཚོ་བའི་རིག་གནས་དང་འབྲེལ་བའི་འདོགས་རྒྱན་གྱི་རིགས་ཕུན་སུམ་ཚོགས་པོ་ཞིག་ཡོད་ཅིང་། དེ་ལས་འབྲོག་པའི་བུད་མེད་ཚོའི་སྐྲ་རྒྱན་དུ་བཀོལ་བའི་འདོགས་ཆ་འདི་རིགས་ལའང་ས་གནས་སོ་སོའི་ཡུལ་སྲོལ་གོམས་གཤིས་མི་འདྲ་བའི་དབང་གིས་རིགས་ཀྱང་མང་དུ་བདོག་ལ། ས་ཆ་འདིའི་བུད་མེད་ཚོས་འདོགས་བཞིན་པའི་རལ་རྒྱན་ནམ་རལ་ཆུང་ཞེས་པའི་འདོགས་ཆ་འདི་ཡང་དེ་དག་ལས་མ་འདས་པ་ཞིག་ཡིན། འོན་ཀྱང་ཉེ་བའི་ལོ་འདི་འགའི་ནང་དུ་ཡུལ་ཚོ་འདི་ན་རང་གི་སྲོལ་རྒྱུན་གྱི་རལ་རྒྱན་འདོགས་མཁན་གྱི་བུད་མེད་ཧ་ཅང་མཐོང་དཀོན་ལ། ལྷག་པར་དུ་ས་གནས་རང་གི་ཁྱད་ཆོས་དོད་པའི་རལ་རྒྱན་ལས་པའི་སྲོལ་རྒྱུན་ལག་ཤེས་འདི་ཡང་རིམ་གྱིས་ཇེ་ཉུང་ནས་ཇེ་ཉུང་དུ་འགྲོ་བཞིན་ཡོད། ད་འདི་ར་བ་ཡིན་ན་ར་ད་ར་བ་འདི་ང་ཆུ་ཁུ་ལ་བླངས་ཡི་ད་རེས་ད་ལོ་3་ཟིག་འགོར་གོ་གི། དེ་ན་འདི་སྔོན་ན་ད་སོང་ར་བ་འདི་ད་ཇེ་ཉུང་ར་ཇེ་ཉུང་བ་སོང་བྱུང་། འདི་ན་ཅིག་ཁ་རི་ཁུ་རེ་མིན་ནས་རིག་རྒྱུ་མེད་ནས་ད་སྐྱ་ཤི་བས་ན་ར་དུ་མོ་ཟིག་དེ་ན་ད་ང་ཆུ་ཅིག་གཞིར་ན་འགྲོ་བཟུང་ངས་ད་རང་གི་འདི་ལག་རྩིས་ཀྱི་ཕྱོགས་ནས་ཅིག་ཧ་ནས་མགོ་ན་འགྲོ་བཟུང་ངས་འདི་ག་ཡིན་ན་ད་ཞིག་གཏན་འཁེལ་ལ་བཟུང་ངས་ད་ལོ་ཚིག་གི་རིང་ང་ཆུ་ར་200་300་ཕལ་ཆེར་དེ་གོ་ཅིག་དེ་ན་ད་ཅིག་འཚོ་བའི་ཁག་ཟེར་བ་ར། ཨ་ཡེ་གཅིག་ག་མི་མཐའ་ཡིན་ན་ར་ད་ལོ་ཚིག་གི་རིང་སྟོང་ཚོ་7་སྟོང་ཚོ་8་དུ་མོ་ཁག་ཟེར་འཚོ་བ་ཡོད་ནི་དུ་མོ་ཚིག་ད་དེའི་ཐོག་རྒྱུན་དུ་ར་ར་ཡི་ཐོག་བོ་ལས་ད་བཏང་ནི་མ་རེད། ཡང་རང་གིས་ད་ཁྱིམ་ལས་ར་འདི་ལས་ད་བེའུ་ཕྲུག་གཉོར་ཧ་མ་སྐྱོང་དེ་ཤ་ཤོ་ར་ད་རང་རང་གི་ལས་གོ་ནི་དུ་མོ་ཚིག་འདི་རེད་ཡ། འདི་ནི་ཆུ་ས་ར་འཐེན་རྒྱུ་མང་སོང་ནི་ཙི་གེ་ཟིག་ལྷོ་ལ་འདི་ཁ་བྱང་ཆེ་ཆུང་ཤོར་གི་མ་འཇིག་ག་ཀ་ཁེ་དུ་ལ། འདི་ཉང་ཨ་ནི་གི་ཟིན་རི་མོ། ད་ཆུ་འདི་ནི་ཧ་ར་ས་ར་མ་འཐེན་ན་ཆེ་ཆུང་ཤོར་གི་མ་འཇིག་ག་འདི་ཁེ་སོང་ད་ཡ་མཚན་ཡག་གི་འདི་ཐར་ནི་འདི་ནི་ཙི་གེ་ཟིག་ཁོ་ག་འཇོ་ཇུས་དང་ཟི་ད་ཕ་མེད་གི་ད་ར། ཤེས་རབ་བཟང་བོ་སྡེ་བའི་མཉམ་ལས་ཁང་འདིར་ཡོང་ནས་དུས་ཡུན་རིང་པོ་ཞིག་འགོར་མེད་ནའང་། ད་ལྟ་ཁོས་སྡེ་བའི་མི་རྣམས་ལ་བོད་ཀྱི་སྲོལ་རྒྱུན་གྱི་གན་འཁེལ་ཐག་འཐག་གི་ལག་ཤེས་འདི་བསླབས་ཏེ། བོད་ལུགས་ཀྱི་ཁྱད་ཆོས་དོད་པའི་ཐོན་རྫས་སྣ་ཚོགས་ཤིག་བཟོ་བཞིན་ཡོད་ལ། ཐོན་རྫས་འདི་དག་ཀྱང་ས་གནས་འདི་མ་ཡིན་པའི་བོད་ཀྱི་ས་ཆ་གང་སར་སྐྱེལ་འདྲེན་བྱེད་ཀྱིན་ཡོད། དེ་རིང་ཡང་བཟོ་གྲྭའི་ནང་དུ་ཐོན་རྫས་ལེན་མཁན་ཞིག་ཡོང་ཡོད་པས། ཤེས་རབ་བཟང་པོས་བཟོ་གྲྭའི་ལག་ཤེས་ཐོན་རྫས་རྣམས་རྩིས་གྲངས་བླངས་ཏེ་ཁོའི་ལམ་འཇུག་བྱེད་ཀྱིན་ཡོད། ཨ་ཆུ་དེ་ར་ཆུ་ཨ་ཁུ་བཤད་ནི་ཨ་མ་མ་མ་ཁུ། ཐུག་ཐུག་འདི་ནང་གི་25། ཨོ་ལེ་25། འདི་ནང་ད་འདི། ཨ་ཁུ། ཐོན་རྫས་ཡིན་ན་ད་གདན་གི་སྐོར་ད་གི་ད་ལན་ས་ད་ད་གི་ད་ཁུག་མ་སྣ་ཚོགས། ད་གི་ད་འདི་འཁེན་ས་སྙིང་གོ་ཟེར་དོན་ནི་ཀ་མོ་གི་སྐོར་ད་དུ་མོ་སྣ་ཁ་ཟིག་ད་ཁ་ག་ར་དུ་མོ་དེ་དང་ད་སྣ་ཁ་ཟིག་ཉ་ཁ་ཁ་དུ་མོ་ཟོ་ཁ་ད་འདི། ཡ་ཨ་མ་ཡིན་ན་ད་ལོ་ལ། ད་ལོ་ཨ་མེ། ཨོ་ད་ད་ཟིག་ཉི་མ་ངར་ཉན་ག་ཉི་མ་དྲོ་ག་དེ་རིང་། ཉི་མ་དྲོ་ཟིག་གི་ད་སྒོ་ནས་ད་ན་འདུག་གི་གོ་ཉི་མ་དྲོ་གི་ཧ་གི། ད་འདི་ཅིག་ལྟོས་ར། འདི་རེད་ད་ང་ཆུ་ཁ་སང་བཟོ་སྐྲུན་ནང་དང་མ་གི་སྲོལ་རྒྱུན་གི་ལམ་ནས་ཐག་མེད་ད་ད་འདི་འགྲིག་གི་ལག་སོ་ར་ད་ད་ག་ཉི་གི་ར་འདི་སྐད་འདྲ་འདི་ཕབ་སུ་སྐད་ཆོག་ར་འདི་ཕབ་སུ། ད་འགྲིག་གོ་གི་འགྲིག་གོ་གི་དང་མ་གི་སྲོལ་རྒྱུན་ད་འདི་མོ་རྩ་བ་ཟིན་ཟིག་བ། ཁ་ཉིག་ཕབ་སུ་སྐུན་ལུས་སུ་བ་གི་འདི་ཁི་སྐུན་འདི་ཁ་ཚང་འགྲིག་གི་ད་བ་གི་འདི་མོ་ཟིག་ཡིན་དགོ་ནི་ད་དང་མ་ཐི་ལ་ར་འདི་ཡིན་ང་ཆུ་གི་འདི་ཡིན་ཐག་ནི་རེད་ད། དང་མ་འདི་ཡི་བ་གི་རང་གི་ཐི་ག་ཤིང་ང་ཐག་ནི་རེད་ཕང་ང་བཀའ་ཡི་ད་ལི་ཤིང་ང་ཐག་ནི་རེད། ད་ངས་དཔེ་ཟིག་མེད་གང་གི་ད་ད་ངས་ཐག་མི་ཐུབ་གི་ལོ་ལོན་ཆུང་ད་དུ་མི་ནི་ཐག་འདི་རིག་ན་རང་གི་སྨོན་ནི་ཟིག་ཡིན། འདི་ནི་ཤེས་རབ་བཟང་བའི་ཨ་མ་ཡིན་ལ། ཁོའི་ཨ་མ་ནི་ཆུང་དུས་ནས་གན་ཁེལ་ཐག་རྟགས་ཀྱི་ལག་ཤེས་འདི་ལ་བྱང་ཆ་ཡོད་པའི་བུད་མེད་ཞིག་ཡིན། ནམ་རྒྱུན་ཁོ་རང་ཁོམ་ལོང་རེ་བྱུང་ཚེ་རང་གི་ཨ་མའི་མདུན་ནས་འབྲོག་པའི་སྲོལ་རྒྱུན་གྱི་གན་ཁེལ་ཐག་རྟགས་ཀྱི་ལག་ཤེས་འདི་ལ་འདྲི་རྩད་ཞིབ་མོ་བྱས་ཏེ། མེས་པོའི་ཤུལ་ནོར་དུ་བརྩི་བའི་སྲོལ་རྒྱུན་ལག་ཤེས་འདི་ཉིད་སྔར་ལས་ཇེ་རྒྱས་ཇེ་ལེགས་སུ་འགྲོ་བར་རེ་བ་ནན་མོ་འཛིན་གྱིན་ཡོད། ད་འདི་རང་གི་མ་འོངས་པ་གི་འཆར་གཞི་ཡིན་ན་ར། ད་འདི་སྡེ་བའི་ནང་གི་ད་སློབ་གྲྭ་དེ་འགྱོ་གི་མེད་ནི་ཅང་གོ། ད་ཡིན་ན་དང་དུ་ཡིན་ན་འདི་ནང་ཡོང་ནས་ཟབ་སྦྱོང་རེ་ད་ལི་རྩ་ཡི་ཧ་ནི་ལག་རྩལ་དུ་རྩ་ཡི་ད་ལི། གན་གི་ཐག་སང་གི་འདི་རྩ་ཡི་ད་ལི་མ་འོངས་ན་ད་ཁྱིམ་རེ་ར་རང་གི་འཆར་གཞི་ན་ཐག་འདི་མོ་རེ་བྱིན་ད་ལི་ད་ཁྱིམ་ཚང་ནས་རང་གི་ཡོང་སྒོ་བཙལ་རྒྱུ་གི་འཆར་གཞི། ང་ཆོ་ཚིག་གི་ད་འདི་ནས་འདི་མོ་ཟིག་གི་ལ་ཁ་ཟླ་གཅིག་གི་རིང་ཐག་འདོམ་པ་7་ཅན་ཟིག་གི་ཐག་མགོ་བདུན་ཐག་དགོ་གི་ཉག་གཅིག་གི། དེ་དང་ན་ཁིར་ཚོ་ཁྱིམ་ཚང་ཕྱིན་དང་ན་ཡང་འདི་ཐག་ཤིང་ལ་ཁ་ནས་ཁིར་ཚོ་དེ་ཐག་གི་ཟླ་གཅིག་གི་ནང་དེ་ཐོན་ན་ཁིར་ཆོ་ར་ཟླ་གཅིག་གི་ཟླ་ཕོགས་དེ་ཡང་ཧ་ར་བྱིན་ན་ཡང་ཁིར་ཚོ་ཁྱིམ་ཚང་གི་ཡོང་སྒོ་དེ་ར་ཡང་ཡ་ར་ཅིག་ཁ་སྤུ་མ་འདྲ་རྒྱག་ཐུབ་གི། འདི་མ་རོ་ཅོ། འདི་མ་རོ་ཅོ་འདི་མ། འདི་མ། ད་ནི་ངས་ད་སོང་ར་ཅན་ཅིག་ཆེ་རུ་མ། ད་ཞིག་ད་ཚོང་སོང་ནི། ད་ཞིག་ད་ཚོང་ད་ད། བཀའ་དྲིན་ཆེ། ད་ཆེ་ཡི་ལ་ཙག་ན་ཅིག་ཚོང་ག་རོ། གང་ཅང་ད་ག་ཟིག་ཡ་འདི་མོ་ཅང་གི་ད་ཁྱིམ་ཙག་ན་ཀུམ་ཚོང་ག་ཟིག་ཡ། ཡ་ཡ་ད་ད་རུང་ན་ཁྱོད་ལ་འཇག་ཟིག་ཁུ་གོ་དྲིན་ཆེན་མ་ངས་ད་ད་མོ་ཀ་ཁྲོ་ཡང་ཙག་གི་འཇིག་ཡ་ཡ། འདི་ཀ་ཀ་ན་ཅིག་ཁུ་ཡ་དུ་ཞིག་ཡ། ད་ཁྱོད་ལ་འཇག་ཟིག་དང་ད་ཞིག་ད་ཁ་ཚང་ཚོང་སོང་ན། ཚོང་ད་རོ། ཡ་བཀའ་དྲིན་ཆེ། དེས་ན་ད་དེའི་སྟེང་ནས་ཞིག་ང་ཆོ་ད་ཅིག་ལས་ཤོག་ཟེར་གྱི་མེད་གི། ཡ་ར་བཙོང་རྒྱུ་ཟེར་གྱི་མེད་གི། ཅིག་གཞི་རྒྱ་ན་འགྲོ་རྒྱུ་ཅི་ཡོད། ད་དེས་ན་ད་འདི་ནས་ཅིག་ཚག་ནས་ད་ཐག་ཉེ་ཕྱོགས་གི་ཞུ་མ་ཞིང་འདི་རྭ་རྒྱ་དགོན་པ་གི་འདབས་ཀ་ནས་ཚོང་ཁང་ནང་ཡར་གི་ཡོང་ངོགས་ས་དེ་ད་ཞོག་ཞོག་ཅིག་དར་ཆུ་ན་འགྲོ་དང་ཞོག་ཞོག་བྱ་མི་ད་དེ་ད་ཚོང་ར་རུ་བཙོང་དགོས། ད་འདི་མ་བྱང་ཞིང་ཡིན་ན་ཅིག་འདི་ནས་ད་ཚག་ནས་ཆུང་ནི་རེ་ཡང་མྱི་ཅིག་ཉུང་དེ་གི་ད་དེ་ཡིན་ན་ར་ཡང་ཚོང་ཁང་སོ་སོའི་ནང་ཅིག་ཆ་རེ་དོག་རེ་བཅོས་ཡི་ད་ལི་དེ་ཡི་ད་ལི་ད་ག་ནི་ང་ཆོ་མཉམ་ལས་ནང་ཅིག་ཉོ་ནི་ཐོན་དང་ན་ང་ཆོ་ཨ་ཡི་ཆ་ཚིག་གི་ག་ན་ད་ཁ་པར་ཨང་གྲངས་བྲིས་ཞོག་ད་རུ་སྟབས་བདེ་རེད། དེ་ན་ད་ཁ་པར་གི་ལམ་ནས་རྒྱུག་གི་སོང་གི་ད་ཉོ་ནི་ཐོན་དང་བཙོང་གི་དེ་ནི་རེད། ད་མ་ཐོག་ཅིག་ར་བ་ནི་ཐོག་ད། སྟོན་ཟླ་8་པའི་རྨ་བྱང་རྩྭ་ཐང་ནི་མཛེས་པའི་རང་མདངས་མ་ཡལ་བའི་བུད་མེད་གཞོན་ནུ་མ་ཞིག་དང་འདྲ་ལ། དེ་རིང་གནས་འདི་རུ་ཐུན་ཏེ་རྫོང་གིས་སྐབས་བཞི་བའི་འབའ་རྫོང་ཞིང་ཕྱུགས་ཐོན་རྫས་འགྲེམས་ཚོང་དུས་ཆེན་བསྡུ་བཞིན་ཡོད་པས། གསེར་མཚོ་དང་ཤེས་རབ་བཟང་བོ་གཉིས་ཀྱིས་ཀྱང་སྔ་མོ་ནས་རང་རང་གི་ཐོན་རྫས་ལག་ཤེས་རྣམས་གནས་འདི་རུ་ཁྱེར་ཡོང་སྟེ། ཚོང་རྫས་རྣམས་བཤམས་སྒྲོམ་སྟེང་དུ་འགྲེམས་སྟོན་བྱེད་བཞིན་ཡོད་ལ། དེས་མ་ཟད་སྡེ་དཔོན་འོད་ཟེར་བཟང་བོ་དང་ཤེས་རབ་བཟང་བོ་གཉིས་ཀྱིས་ཐེངས་འདིའི་འགྲེམས་སྟོན་སྟེང་ལ་རང་གི་སྲོལ་རྒྱུན་གྱི་གད་ཁེལ་ཐག་རྟགས་ཀྱི་ཡོ་བྱད་འདི་དག་དྲུད་ཡོང་སྟེ། ལག་ཤེས་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་ངོ་སྤྲོད་བྱེད་བཞིན་ཡོད། ཆབ་དང་མ་ཅུང་ཟད་ཅིག་ཞོག་ཁ་ཟེར་ན་དེ་ནས་ཁ་ཚ། དེ་ལྟར་རེད། 3800། འདི་ནི་གསེར་མཚོ་དང་ཤེས་རབ་བཟང་བོ་གཉིས་ལ་མཚོན་ན། རང་གི་ས་གནས་ཀྱི་ཁྱད་ཆོས་དོད་པའི་ལག་ཤེས་ཐོན་རྫས་དེ་དག་ཕྱོགས་ཡོང་གི་ཚོང་འདུས་མགྲོན་པོ་རྣམས་ལ་ངོ་སྤྲོད་བྱེད་པའི་གོ་སྐབས་ཧ་ཅང་ལེགས་ཤོས་ཤིག་ཀྱང་ཡིན། འདི་མོ་དུས་སྟོན་ན་འདི་ལ་ཁ་འདི་ད་ལི་རང་གི་ཐོན་རྫས་འདི་བཤམས་མི་རེད་ནི་ད་རྗེས་ཕྱོགས་ན་ར་ད་མི་མང་ང་གི་དགའ་བསུ་ཐོབ་གོ་ནི་བ་གི་ཉེ་བོ་གི་ལ་ཁ་ན་གང་གི་ལ་ཁ་ནི་ན་གོ་ད་ཧ་ནི་དགའ་བསུ་ཐོབ་གོ་འདི་མོ་ཟིག་རེད། ཨོ་དེ་གི་འདི་འབའ་རྫོང་ཞིང་ཕྱུགས་ཅུས་གི་ད་འགྲེམས་སྟོན་འདིའི་ཐོག་ད་ཚང་ར་ཐེངས་བཞི་བ་ཡིན། ད་ང་ཆོ་ཡང་ར་ཡང་གི་ཞིག་མྱོང་བ་ད་ང་ཆོ་ཆེས་གཙོ་བོ་ནི་འདི་ད་ར་བ་རང་གི་མི་རབས་ནས་མི་རབས་གི་སྲོལ་རྒྱུན་ནས་ནོ་ད་ར་བ་འདི་ཆེ་ད་འདི་ཡང་ར་ཡང་གི་ཞིག་ན་ད་ང་ཆོ་འདི་ཁྱབ་བསྒྲགས་ར་ཅིག་ཆེན་པོ་ཡོང་གི་ད་ཡང་རྒྱུན་དུ་ར་འདི་ཧྲ་རྒྱུ་ཧྲ་གི། སྲོལ་རྒྱུན་གྱི་ལག་ཤེས་འདི་དག་མ་ཉམས་པར་རྒྱུན་འཛིན་བྱེད་དགོས་ན། ཐོན་རྫས་ཚོང་ར་ཅན་དུ་བསྒྱུར་རྒྱུ་ནི་སྤྱི་ཚོགས་ཀྱིས་སྲོལ་རྒྱུན་ལ་སྤྲད་པའི་གདམ་ག་ཉག་གཅིག་ཡིན། ཁྱེད་ཆོ་ད་ཐེངས་འགྲེམས་སྟོན་ལ་ཁ་སོང་ད་ད་ཅིག་ཚང་མ་ཐོན་ནོ་ནི། ཐོན་ནང་ད་སོ་མ་ཐོན་ད་སོ་མ་ར་ཐོན་ད། ཅི་ག་ད་ཧ་གོ་ག་ནི་ག་ནི་ཚང་ཚང་དང་ད་མ་ར་འདི་ཐར་བ་ནི། ཨོ་ཧྲ་ཧྲ། ད་ད་ཐེངས་ཡར་ནི་ཆི་མོ་རེད་ཐོན་ཙི་ར་ག་གི་ཨ་ཁ་ནི། ཐོན་ཙི་ག་ད་བ་ཤ་ཅི་མེད་གི་ཚང་མ་གི་ཞིག་དགའ་སྟོབས་ད་ཐེངས་ཉེ་ར་ཅིག་ཡོང་ནོ་མང་གི་ད་རྒྱལ་སྤྱི་གི་ཅིག་ལས་སྟོན་ར་འཛུགས། འོད་ཟེར་བཟང་བོ་ནི་རྨ་བྱང་ཞིང་ཟུར་བོ་སྡེ་བའི་སྡེ་དཔོན་ཡིན་ལ། ཤེས་རབ་བཟང་བོ་དང་ཁོ་གཉིས་ནི་སྡེ་བ་གཅིག་གི་མི་ཡིན། ད་ལྟ་ཤེས་རབ་བཟང་བོའི་ལས་ཀ་གཉེར་སའི་འབྲོག་མི་དམངས་སྲོལ་ཚོང་དོན་མཉམ་ལས་ཁང་དེ་ནི། དང་པོ་སྡེ་དཔོན་འོད་ཟེར་བཟང་བོའི་སྣེ་ཁྲིད་འོག་སྡེ་བའི་མི་མང་པོ་ཞིག་གིས་མཉམ་སྒྲུབ་བྱས་པ་ཞིག་ཡིན་པས། སྡེ་དཔོན་འོད་ཟེར་བཟང་བོ་ལ་མཚོན་ནའང་འབྲོག་པའི་གན་འཁེལ་ཐག་འཐག་གི་སྲོལ་རྒྱུན་ལག་ཤེས་དེ་ཇི་ལྟར་ཐོན་ལས་ཅན་དུ་བསྒྱུར་བར་བསམ་བློ་གང་མང་བཏང་མྱོང་། འདིའི་སྐོར་གྱི་ད་ཐོན་རྫས་ན་འདྲ་ད་རང་གི་འུ་ཆོ་ར་གི་ནང་མཁོ་ནོ་འབྲོག་གི་ད་མཐོ་སྒང་གི་ར་གི་ནང་མཁོ་ནོ་ཐོན་རྫས་ད་ད་ཁ་ཚང་ང་ཆོ་ལས་ཐུབ་བ་དེ་ཧ་ནི་ཅི་ད་ཟེར་གྱི་ན་ཡུལ་སྐོར་གྱི་ཐོན་རྫས་ཙི་གེ་ཟིག་དེང་རབས་ཀྱི་མྱི་གི་བེད་སྤྱོད་ཡིན་ན་ཆོག་ནོ་ཡིན་རྒྱུ་རྒྱུ་ཆ་ཚང་མ་རང་གི་བ་ངོ་མ་བོ་གི་འཐག་ནོ་གི་ཐོན་རྫས་དེ་མོ་རྐྱང་རྐྱང་ཡིན། དེ་ལ་ཁ་ད་ཅིག་ཡར་མར་གི་ཅིག་ཚོང་ར་ར་དེ་མོ་དེ་བཅམ་ན་ཡིན་ན་ཆོག་གི་གང་ཡིན་ན་ཚང་མས་དགའ་བསུ་ཐོབ་གོ་གི་རེད། ད་ང་ཆོ་ཙི་གེ་ཟིག་ད་ལོ་གཅིག་ན་ར་དེ་མོ་ནི་འགོར་མེད་ཟིག་གི་འདི་ཅིག་མཁོ་སྤྲོད་ཡེད་རྒྱུ་ལ་ཁ་ཁར་ཁར་གི་ཅིག་ཁ་བྱང་མང་ང་སྣ་ཁ་ཅིག་500་ན་འདྲ་1000་ན་འདྲ་དེ་མོ་དགོས་ཟིག་དོན་ལོ་རྒྱུས་གི་ཐག་འཐག་རྒྱུ་འདི་ཅིག་དེ་མོ་གི་མགྱོགས་མོ་ཟིག་མ་རེད། དེ་ད་ཚོ་འདི་ཕྱོགས་འདི་ཙི་གེ་ཟིག་ཡང་དཀའ་ལས་ན་འདྲ་ཡོད་ནི། ཅིག་ད་མོ་ན་འདྲ་ཡིན་ནི། ད་རྗེས་མ་བཟོ་ཡིན་ན་རང་གི་སྡེ་བ་ཡང་ན་རང་གི་ས་གནས་རྨ་བྱང་ཡུལ་ཚོ་འདི་གི་འདི་ད་ཅིག་འུ་ཟོ་བོད་ཁུལ་གི་ཟིག་དང་ཆེ་འཇོག་གི་ར་གི་ཅིག་མཚོ་སྔོན་གི་ཅིག་གན་འཁེལ་ཐག་འཐག་གི་ལྟེ་གནས་ཟིག་གི་འཇོག་ཨེ་ཐུབ་བ། རང་གི་ངོ་མའི་ཕ་མེས་ཡང་མེས་ནས་བརྒྱུད་ཡོང་ནོ་སྲོལ་རྒྱུན་གི་རིག་གནས་འདི་ཅིག་རྒྱུན་འཛིན་འདི་ཡེད་ཨེ་ཐུབ་བ། རང་གི་འདི་ན་འཕྲོ་བརླག་འཇོག་གོ་ནོ་ཀོ་བ་ཡིན་ན་ཆོག་གི་བ་ཁུ་ལ། ད་ལྟ་བར་ནང་གི་རིན་ཐང་མེད་འདི་ཚང་མ་ཐོན་རྫས་ཟིག་གི་སྟེང་གི་ཚོང་ར་ཅིག་ཅི་མ་ཐུབ་བ། རང་གི་རྒྱལ་ཡོངས་ཡང་ན་ཕྱིའི་རྒྱལ་ཁབ་རྒྱལ་སྤྱིའི་ལ་ཁ་ཅིག་འཇོག་ཐུབ་ན་འདི་མོ། འདི་ལྟར་ཚན་རྩལ་གྱི་ཟེའུ་འབྲུ་ལྷུག་པར་བཀོད་པའི་དེང་སྐབས་དུས་འདི་ལ་མཚོན་ན། རང་གི་ཕ་མེས་ནས་བརྒྱུད་ཡོང་བའི་སྲོལ་རྒྱུན་གྱི་ལག་ཤེས་དག་ནི་གཞལ་དུ་མེད་པའི་རིན་བྲལ་གྱི་ནོར་བུ་ཞིག་དང་མཚུངས་ལ། ཡིན་ནའང་འདི་དག་རྣམས་གཅེས་པར་འཛིན་ཞིང་མ་ཉམས་པར་རྒྱུན་འཛིན་གནང་མཁན་གྱི་གསེར་མཚོ་དང་ཤེས་རབ་བཟང་བོ་ལྟ་བུའི་མི་སྣ་ད་དུང་ག་ཚོད་ཡོད་དམ།